ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་བལ་འབྲུག་གསུམ་ནང་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་གནས་སྟངས་དང་། གཞིས་ཆགས་ཁག་གི་འཚོ་བ་རྒྱུན་གནས་ཐུབ་ཐབས་སོགས་ཀྱི་ཐད་ལ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱས་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ནི་ནང་སྲིད་བཀའ་བློན་མཆོག་ཨ་རི་ལ་ཕེབས་ཡོད་པའི་སྐབས་འདིར་བརྟེན་ནས། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ལྟ་ཡིན་ན་བཀའ་བློན་མཆོག་གཞུང་འབྲེལ་གྱི་ཨ་རི་དང་ཁ་ན་ཌ་གི་ནང་གཞུང་གཟིགས་སྐོར་དུ་ཕེབས་ཀྱི་ཡོད་རེད། ཅིག་ད་ཐེངས་ཀྱི་ཅིག་མཛད་འཕྲིན་གཙོ་བོ་དེ་ག་རེ་ཡིན་ན། ལགས་རེད། རྩ་བའི་དེ་རེད། ད་བཀའ་ཤག་སྐབས་15འི་ལས་ཁུར་ཞུས་ཕྱིན་ལོ་གཉིས་ཆ་ཚང་ཧྲིལ་པོ་འཁོར་བ་རེད། ད་དེའི་རིང་ལ་ཡ་ད་ལྷན་ཁང་སོ་སོ་སོའི་གི་གཟེངས་སུ་ཐོན་པའི་གི་ལས་དོན་ག་རེ་ག་རེ་ག་རེ་གནང་ཡོད་རེད། འདི་རྒྱ་ཆེའི་མང་ཚོགས་ཀྱིས་ཤིག་མཁྱེན་ཐུབ་ཡག་གི་དགོངས་པ་གཅིག་དེ་བཞེས་པ་རེད། གཉིས་པ་དེ་ད་ཕ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་ལྷ་དབྱར་གསོལ་དང་སྟབས་བསྟུན་བྱས་ནས། བཀའ་བློན་རྣམ་པ་ཚོ་དེ་རིང་ཕྱོགས་མཐའ་ཁག་ཚང་མ་ལ་ས་བགོས་བྱས་ནས་ཅིག་ཕེབས་ཐུབ་ན་ཡག་པོ་འདུག་རྩ་བའི་ཨ་རི་རེད། ད་དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ནང་ལ་ཡ་བོད་མི་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་དེའི་བོད་མི་དང་ཅིག་སྒྲིག་འཛུགས་གཉིས་ཀྱི་བར་དུ་ལ་ཡ་འབྲེལ་བ་དང་ཅིག་དེ་ཚོ་རིགས་དེ་ཡག་པོ་ཡོང་ཡག་དོན་དག་གཙོ་བོ་དམིགས་ཡུལ་དེ་རེད། ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་བྱས་ནོའི་གནས་ཚུལ་ལ་བལྟས་ཡ་ཡིན་ན། ཨ་ནི་ཟླ་བ་གཅིག་ལྷག་གི་རིང་ལ་ཨ་རི་དང་ཁ་ན་ཌ་ནས་རེད་འདུག་བ། དེ་ལས་ཅིག་ག་བ་ག་བ་ལ་ཕེབས་ཡ་གི་འཆར་གཞི་ཡོད་ན། ལགས་རེད། ད་ང་ད་ལྟ་ལས་འགུལ་འདྲ་དེ་གཙོ་བོ་ཨ་རི་དང་ཁ་ན་ཌ་གཉིས་ཀྱི་ད་ཡང་ཤར་ཁུལ་གྱི་ཚུར་གླིང་ཕྲན། དཔེར་ན་ད་ནིའུ་ཡོག་དང་། ད་ནང་བཞིན་དེ་ཌི་སི་བྱས། དེ་ནས་ཕར་བོ་སི་ཊོན་བྱས། ཀོ་ནེ་ཊི་ཀཊ། ཝར་མོན་ཊ། ཅིག་འདི་འདྲའི་ཅིག་ལ་མ་གཏོགས་ཅིག་གི་ཕལ་ཆེར་དུས་ཚོད་ཀྱི་ཆ་ནས་སྐོར་ར་རྒྱབ་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་ད་ཏ་རིག་18 19ཙམ་ལ་ཕར་ཁ་ན་ཌ་ཕར་ཐོན། ལགས་སོ། ཕ་གི་ཉི་མ་གསུམ་ཙམ་ཅིག་གི་མཛད་འཆར་རེད་བསྡད་ཡོད་རེད། ལགས་སོ། དེ་ནས་ཕར་རྒྱ་གར་ལ་ལོག་ཡ་བྱས། ལགས་སོ། སྤྱི་ཟླ་དགུ་པའི་ནང་ལ་ཕལ་ཆེར་ཆོས་རིག་བཀའ་བློན་ཡང་ཅིག་ཆོས་རིག་དང་ནང་པའི་གི་ཆོས་ཚོགས་ཅིག་ཕ་གི་ད་ལྟ་ཨེལ་ཨེ་དང་ཅིག་དེ་ཚོའི་ཁུལ་ལ་ཡ་ཚོགས་ཆེན་ཅིག་ཐོག་ལ་བཅར་ཡ་ཞོར་ལ་བྱས་བྱས་ནས། ཕ་གི་ཝེསྟ་ཀོ་སི་ཊི་ཁུལ་ལ་ཡ་ཆ་ཚང་ཆོས་རིག་བཀའ་བློན་འདུག་སེ་ཕེབས་ཡ་བྱས། ཨ་ནི་ད་ལྟ་ང་ཚོའི་ཤེས་རིག་གི་ཁོང་བཀའ་བློན་ད་ལྟ་མི་ནི་སོ་ཊ་དང་ཤི་ཀ་གོ་དེའི་གླིང་ཁུལ་ལ་ཡ་ཡང་ལས་དོན་དང་འབྲེལ་བ་ཡོད་བསྡད་པའི་གི་གནས་སྟངས་ཆ་ནས་ཡང་ཕེབས་དགོས་ཡ་ཅིག་ད་ག་འདྲ་ལས་འགུལ་འདི་འདྲ་ཞིག་བསྐྱོན་ཡོད་རེད། ད་གཙོ་བོ་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གི་ལས་ཀ་བྱས་པ་གི་ད་གྲུབ་འབྲས་དེ་མི་མང་ང་གསལ་བཤད་ཟིན་ན་རེད། ཨ་ནི་གཉིས་པ་ལ་ག་ནས་ཡང་མི་མང་གི་བསམ་ཚུལ་དེ་ཚོ་ཅིག་གོ་རྟོགས་ལེན་ཐུབ་ཡ་དང་ཤེས་རྟོགས་བྱེད་ཡ་དེ་འདྲ་ཡོད་ན། སྤྱིར་བཏང་ད་ཡ་ཕྱི་རྒྱལ་ནང་ལ་ཡོད་བསྡད་པའི་གི་མང་ཚོགས་ཀྱི་ཕ་གི་རྒྱ་གར་ནང་ལ་ཡོད་བསྡད་པའི་གི་ད་ཤེས་ཡོན་རེད། འཕྲོད་བསྟེན་རེད། ཅིག་ད་ནང་བཞིན་དེ་དང་དེ་འབྲེལ་བའི་གི་ད་ལས་དོན་ཐོག་ལ་ཡང་དགོངས་འཆར་ག་རེ་གནང་རྒྱུ་ཡོད་པ་ཡིན་ན་ཁོ་དཔེ་དང་རྒྱན་རང་ཆགས་འགྲོ་ཡ་མ་གཏོགས་ཁོ་སྐྱོན་ཆ་ག་གེ་ཡོང་གི་ཡོད་མ་རེད། སོང་ཙང་རྩ་བའི་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་ད་ད་ལྟ་མི་མང་ཚོ་མཇལ་འཕྲད་གནང་པའི་སྒང་ལ་ཡང་རང་བཞིན་དུས་ཚོད་ཅིག་རག་གི་རེད་དྲན་གྱི་འདུག་ལགས་སོ། ད་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་ཡོད་རེད། དེའི་ནང་གི་ནང་སྲིད་ལས་ཁུངས་ཀྱི་ད་ལས་ཀ་གཙོ་བོ་དེ་ཡིན་ན། ད་རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་མིའི་གཞིས་ཆགས་ཁག་གི་ཅིག་འཚོ་བ་དེ་རྒྱུན་གནས་ཐུབ་ཐུབ་ཡ་གི་ད་དེ་ལས་ཀ་གཙོ་བོ་དེ་རེད། ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ན་བོད་མིའི་གཞིས་ཆགས་ག་འདྲ་ག་ཚོད་ཅིག་ཡོད་རེད། ཨ་ནི་གཞིས་ཆགས་དེ་ཚོ་གི་འཚོ་བ་གི་གཞི་རྟེན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་དེ་རེད། ད་རྒྱ་བལ་འབྲུག་གསུམ་ཟེར་ཡོང་དུས་ཅིག་ཁོ་ཆེན་པོ་འདྲ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་འབྲུག་དང་བལ་ཡུལ་གཉིས་ཀྱི་ནང་ལ་ཆ་བཞག་པ་ཡིན་ན་བོད་མི་འབྲུག་ནང་ལ་ཡང་ཕལ་ཆེར་བོད་མི་ད་ལྟའི་གི་སྐྱབས་བཅོལ་གྱི་གནས་བབ་རང་ཐོག་ལ་གནས་བསྡད་མཁན་ཕལ་ཆེར་300 400ཅིག་ཡོད་ཀྱི་རེད། ད་བལ་ཡུལ་ནང་ལ་ཡང་ཕལ་ཆེར་ཁྲི་གཅིག་བརྒལ་ཙམ་འདྲ་ཅིག་བོད་མི་དེ་འདྲ་ཅིག་ཡོད་རེད། ད་འདི་གཉིས་སྤྱིར་བཏང་ད་བལ་ཡུལ་དང་འབྲུག་ཟེར་ཁ་བྱས་པ་ཙམ་མ་གཏོགས་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་སྔ་ཕན་ལ་ཡ་ཅིག་བལ་ཡུལ་ནང་ལ་ཡོད་བསྡད་མཁན་དང་འབྲུག་ནང་ལ་ཡོད་བསྡད་མཁན་གཉིས་ཐོག་ལ་ཡ་ཅིག་རོགས་པ་མ་བྱས་ཟེར་དམིགས་བསལ་ག་མ་རེད་དེ། ཅིག་ལུང་པའི་གི་ད་ཆབ་སྲིད་ཀྱི་གནས་སྟངས་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཡ་ཅིག་སེམས་བསམ་བློའི་ནང་ལ་ཡ་ཅིག་བྱེད་ཡག་གི་དགོངས་པ་ཡོད་བསྡད་པ་ཡིན་ནའི་ཕ་གིར་སྙོབ་མ་ཐུབ་ཡག་གི་གནས་སྟངས་ཅིག་དེ་སྔ་འདུག་ཆགས་ཅིག་བསྡད་བསྡད་ཡོད་རེད། རེད་དེ་ད་སྐབས་14 15འི་གི་སྐབས་ནས་བཟུང་སྟེ་བཀའ་ཤག་ཐོག་ནས་དཔེར་ན་བལ་ཡུལ་རེད་ཅེས་དེ་ཚོ་ཐོག་ལ་ཡ་ད་ད་ལྟ་གཙོ་ཆེ་ཤོས་ཨ་རི་གི་རོགས་དངུལ་ལོ་ལྟར་ཕོན་ཆེན་པོ་ཅིག་འབྱོར་བསྡད་ཀྱི་ཡོད་རེད། ད་འདིའི་ནང་ནས་གང་ལ་གང་འཚམ་ཅིག་བལ་ཡུལ་ལ་གཞིས་ཆགས་ཁག་དེ་ཚོར་ཅིག་རག་བསྡད་ཀྱི་ཡོད་རེད། རེད་དེ་ད་དེ་རིང་སྐབས་15པའི་གི་བཀའ་ཤག་གི་ཐོག་ནས་ཡ། སྤྱི་ཡོངས་ཀྱི་རྒྱ་གར་ནང་ལ་ཡ་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་རིའི་སྲིད་གཞུང་གི་རོགས་དངུལ་གང་འབྱོར་བཞག་པ་དེ་གི་ད་20%ཙམ་ཅིག་ང་ཚོ་བལ་ཡུལ་རང་ནང་ལ་ཡ་བཏང་ཐུབ་ཡ་གི་དེ་འདྲ་དགོངས་པ་ཅིག་ད་ལྟ་བཞེས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་ད་གཞིས་ཆགས་ཁག་ག་ཚོད་ཡོད་རེད། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་ཁ་སང་ཡང་གཞིས་ཆགས་ད་45ལྷག་ཅིག་ཟེར་གི་འདུག་ནང་སྲིད་ཀྱི་ད་གི་དྲ་རྒྱ་ནང་ངས་ཅིག་ད་ལྟའི་སྒང་ལ་གཞིས་ཆགས་ཁག་58ཡོད་ཟེར་གསུངས་ཤག་ལགས་རེད། 45དེ་ད་སྤྱིར་བཏང་དེ་རེད། གཞིས་ཆགས་ཀྱི་མིང་ཡོད་བསྡད་པའི་གཞིས་ཆགས་གོ་བྱས། ད་དེའི་ནང་ལ་ཡང་བཟོ་ལས་ལ་ཡང་བརྟེན་བྱས་བསྡད་བཞག་པའི་གི་གཞིས་ཆགས་ཚོགས་པ་གཅིག་ཡོད་རེད། ལགས་སོ། བཟོ་གྲྭ་དང་ཅིག་དེ་འདྲའི་ཐོག་ལ། ད་ཡང་ལག་ཤེས་ཀྱི་ཐོན་སྐྱེད་ཁོ་རང་རང་སྒང་ལ་བརྟེན་བྱས་བསྡད་བསྡད་མཁན་གཞིས་ཆགས་ཆུང་ཁག་དཔེར་ན་ད་ཌལ་ཧོ་སི་བཟོ་འདྲ་འདྲ་དང་། ད་ག་ནང་བཞིན་གྱི་ཅིག་སྦིར་ཁུལ་གྱི་གཞིས་ཆགས་དེ་ཚོའི་རིགས་དེ་ཆ་ཚང་ཚོ་བརྩིས་པ་ཡིན་ན་ཕལ་ཆེར་50ང་གྲངས་ཅིག་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་འབྲུག་ནང་ག་རེ་ཟེར་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་གཞིས་ཆགས་ཆེ་ཆུང་ཆ་ཚང་བསྡོམས་པའི་གཞིས་ཆགས་ཕལ་ཆེར་11 12ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ལས་ལགས་སོ། ད་གཞིས་ཆགས་ཀྱི་འདི་ག་ད་ལྟའི་སྒང་ལ་ཅིག་60%དེ་གི་འཚོ་གནས་དེ་ཡིན་ན་སོ་ནམ་ཞིང་ལས་ལ་བརྟེན་ཡོད་རེད་ཟེར་གསུང་གི་འདུག་དེ་ཅི་དེ་སྒང་ལ་དངོས་གནས་གཞིས་ཆགས་ཆེ་ཤོས་དེ་ད་ལྟ་ཡིན་ན་ར་ད་ས་ཞིང་རྨོ་འདེབས་ཀྱི་དེ་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད། རེད། སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཙོ་བོ་དེ་ཐོག་མར་ང་ཚོ་རྒྱ་གར་ནང་ལ་ཡ་བཙན་བྱོལ་སླེབས་པའི་སྒང་ལ་ཡ་དགོངས་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ད་བོད་ནང་ལ་ཡ་ང་རང་ཚོ་དེ་བོད་མི་ཚོ་འཚོ་བ་དེ་ཕལ་ཆེར་མང་ང་སོ་ནམ་པའི་གི་འཚོ་བ་ཁོ་རའི་སྒང་ལ་བརྟེན་པས་མ་གཏོགས་ད་ཚོང་རྒྱག་མཁན་ཉུང་ཉུང་རེད། དེང་དུས་ཀྱི་ཅིག་གི་ད་འཕྲུལ་ཆས་དང་ཅིག་དེ་འདྲ་ཐོག་ལ་དམིགས་བསལ་གྱི་ཧ་ལས་པའི་རྗེས་ལུས་ཆེན་པོ་རེད་བསྡད་ཡོད་རེད། སོང་ཙང་ཐོག་མར་སྐྱབས་བཅོལ་ལ་ཕེབས་པའི་སྒང་ལ་ཡ་གཞིས་ཆགས་དེ་ཚོའི་རིགས་དེ་ཁ་ཐོར་གོ་ཐོར་མ་འགྲོ་བའི་དོན་དག་ལ་ཡ་བོད་རིགས་དེ་ཚོའི་རིགས་དེ་ཆ་ཚང་ཅིག་རུག་རུག་ཅིག་སྒང་ལ་གནས་ཐུབ་པ་ཡིན་ན། འདི་གནས་པའི་ཐོག་ནས་ཡ་ཨ་ནི་ཅིག་གི་སྔོན་མའི་གི་སྲོལ་རྒྱུན་གྱི་སོ་ནམ་ང་རང་ཚོའི་ལམ་ལུགས་ཤིག་ཡོད་བསྡད་པ་དེའི་ཐོག་ལ་ཡ་ཕྱི་རྒྱལ་གྱི་ཡར་ཐོན་ཅན་གྱི་ལུང་པའི་གི་ཅིག་སོ་ནམ་འདེབས་ལས་བྱེད་ཡ་དེ་ཚོའི་གི་ལེགས་ཆ་དང་མ་སོང་ཆ་ཚང་ལེན་བྱེད་བྱས་ནས་འདི་ཚོའི་ཐོག་ལ་ཡ་སོ་ནམ་གྱི་ཐོག་ནས་ཡ་ད་ལས་དོན་རྒྱ་ཆེན་པོ་སྤེལ་ཐུབ་ཡ་ཅིག་དང་། དེ་སྤེལ་བའི་ཐོག་ནས་ཡ་མི་མང་ཚོ་འཚོ་བ་རང་ཁ་རང་གསོ་ཐུབ་ཡ་ཅིག་དང་། ཕུགས་ལ་ཡང་བོད་ལ་ཕར་ལོག་པའི་སྒང་ཆ་བཞག་པ་ཡིན་ནའི་ཕ་གི་བོད་ནང་ལ་ཡོད་དེ་ངས་ང་རང་བོད་རིགས་ཚོ་ལ་ཡ་ལེགས་སྐྱེས་དང་མ་སོང་ཕུལ་ཡག་གི་དགོངས་པ་གཅིག་འདུག་ས་རེད་དེ་ཡོད་རེད། རེད་དེ་ད་དུས་ཚོད་ཁོ་རའི་ནང་ལ་ཡ་འགྱུར་བ་ཆེན་པོ་ཞིག་ཕྱིན་པའི་རྒྱུ་མཚན་ཐོག་ནས་ཡ་དེ་སྔ་ད་50 60ནང་ལ་བོད་ལ་ཚུར་ཕེབས་དེ་ངས་མང་ང་། ད་དངོས་གནས་དྲང་གནས་སོ་ནམ་གྱི་ལས་ཀའི་ཐོག་ལ་ཧ་ལས་པའི་དོ་སྣང་ཆེན་པོ་ཡོད་དེ་ངས་མང་ང་དགོངས་པ་རྫོགས་ཚར་བ། རེ་ཟུང་ཡོད་དེ་བ་ད་དགུང་ལོ་80 90། ད་བསམ་བློའི་ནང་ལ་སེམས་ཤུགས་འདྲ་ཞིག་ཡོད་པ་ཡིན་ནའི་གཟུགས་པོ་གིས་མ་ལྕོགས་པའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་མི་རབས་ད་ལྟ་ཡོད་བསྡད་པའི་གི་ད་ང་ཚོ་མི་རབས་གཉིས་པ་འདྲ་དེ་སླེབས་ཀྱི་ཡོད་རེད། ད་མི་རབས་གསུམ་པའི་གི་ནང་ལ་ཡ་རྒྱ་གར་ནང་ལ་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་དང་ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་ད་ཤེས་ཡོན་གྱི་གོ་སྐབས་ད་སྤུས་དག་ལོས་དང་ཅིག་ཟེར་ཁོ་གནས་ཚུལ་ཁག་རེད་མ་གཏོགས་ཤེས་ཡོན་གྱི་གོ་སྐབས་མ་རག་མཁན་ད་ཕལ་ཆེར་ང་ཚོ་བོད་པའི་གི་ཕྲུ་གུ་རྡོག་པོ་གཅིག་ལྷག་ཡོད་མ་རེད་དྲན་གྱི་ཡོད་རེད། སོང་ཙང་ད་འདིའི་ནང་ནས་ཡང་ད་ཤེས་ཡོན་རག་དེ་ངའི་ཕྲུ་གུ་ཚོ་གི་དེང་སང་ཞིང་ལས་ལ་དོ་སྣང་མེད་པ། མང་ང་ཅིག་ད་གང་ལྟར་ཅིག་གི་ད་ང་ཚོ་ཨིན་ཇིའི་སྐད་དང་མ་སོང་ན་white collar གི་ལས་ཀ་ལས་མ་གཏོགས་blue collar གི་ལས་ཀ་ལས་ཀྱི་ཡིན་ཟེར་མཁན་ཁོ་ཉུང་ཉུང་ཞེ་པོ་ཆགས་ཡོང་དུས་སྒང་ལ་ད་དེ་འདྲའི་གི་ས་ཞིང་འདེབས་ལས་བྱེད་མཁན་མེད་པ་དང་ཅིག་དེ་འདྲའི་ཐོག་ལ་དཀའ་ངལ་རང་བཞིན་ཅིག་འཕྲད་བསྡད་ཀྱི་ཡོད་རེད། རེད། ད་ལྟ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་གྱི་ད་མི་ལ་ཤེས་ཡོན་དེ་འདྲའི་མང་པོ་ཅིག་དང་ཤེས་ཡོན་ཅིག་རྒྱུད་ལ་འབྱོར་དུས་ག་ནང་ཤེས་ཡོན་དང་མཐུན་པའི་ལས་ཀ་ཅིག་འཚོལ་གི་ད་འགྲོ་བཞག་གི་རེད་བ། དེ་དུས་ང་ཚོ་གོ་བ་ཡིན་ན་ར་གཞིས་ཆགས་ཁག་ན་ད་མི་མེད་ཡ་གི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ལོ་ཆུང་ཆུང་ཚོ་གཞིས་ཆགས་ནས་མ་བསྡད་ཡ་བྱས་ནས་ཨ་ནི་ཅིག་ས་ཞིང་རྨོ་འདེབས་བྱེད་ཡ་ར་ལས་ཀ་དེ་རྒྱ་གར་ལ་ཕར་སྦོ་མ་འདྲ་བོ་དང་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འདུག་ཟེར་ནས་དེ་གོ་གི་འདུག་དེ་འདྲའི་ག་འདྲ་ཡིན་ན། ད་དེ་དངོས་ཡོད་གནས་རིགས་སྣ་ཚོགས་རེད། དཔེར་ན་ཀོ་ལི་གྷལ་གཞིས་ཆགས་ལྟ་བུ་ཆ་བཞག་པ་ཡིན་ན་100%ས་ཞིང་ཆ་ཚང་བོད་མི་རང་གིས་འདེབས་ལས་བྱེད་མ་གཏོགས་རྒྱ་གར་ཡུལ་མི་ལ་ཡང་རྩ་བ་རང་ནས་དེ་སྤྲད་ཀྱི་ཡོད་མ་རེད། ད་དེ་མིག་དཔེ་ལྟ་སའི་གི་གཞིས་ཆགས་གཅིག་ཆགས་བསྡད་ཡོད་རེད། ད་གཞིས་ཆགས་ཚོ་བ་ཁ་ཤས་ནང་ལ་ད་ལྟ་གོང་དུ་གསུངས་པ་གཞིར་བཟུང་རེད། གཞོན་སྐྱེས་མང་ང་ཞིག་ད་ཕྱི་ལོགས་ལ་ཕར་ཚུར་ཅིག་གཞིས་ཆགས་རང་ནང་ལ་ཡང་འཚོ་གནས་ཐུབ་ཡག་གི་མདུན་ལམ་དེ་མེད་པ་ཡིན་དུས་ཕྱི་ལ་ཡང་ད་འཚོ་བའི་གི་འཐབ་རྩོད་བྱེད་གར་འགྲོ་དགོས་ཡག་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་རྒྱལ་བ་རིན་པོ་ཆེ་ད་རིང་ཉེ་ཆར་ང་ཚོ་རྡ་རམ་ས་ལ་ཡ་ཉི་མ་ བཞིའི་རིང་ག་ལ་ཡ་ས་གནས་འགོ་འཛིན་ཚང་མས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་འདུ་མ་ཚོགས་པའི་གི་ཉི་མ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུས་པའི་སྒང་ལ་སྐབས་དེ་དུས་བཀའ་ཕེབས་ཡ་ལ་ཡ་ད་ཞིང་ཁ་དང་ཅིག་དེ་ཚོའི་ཐོག་ལ་ཡ་དམིགས་བསལ་ཅིག་དོ་སྣང་བྱེད་མཁན་དེ་ཉུང་རུ་འགྲོ་གི་ཡོད་པ་ཡིན་དུས། ད་མ་འོངས་པ་ལ་ཡ་ས་ཆ་དེ་ཚོའི་ཐོག་ལ་ཡ་ཨ་ནི་བཟོ་རིག་དང་ཅིག་དེ་འདྲ་གི་ཐོག་ནས་ཡ་འཕྲུལ་ཆས་ད་ཆེན་པོ་ཞེ་པོ་དེ་འདྲ་གཏོང་གི་མེད་པ་ཡིན་ན་གང་ལྟར་དེ་འདྲ་གི་ཐོག་ནས་ཡ་ད་འཚོ་བ་འཚོ་རྟེན་བྱེད་ཡ་འདྲ་དེ་འདྲའི་དགོངས་པ་བཞེས་རྒྱུ་མི་འདུག་གས་ཞེས་བྱས་ནས་བཀའ་སློབ་ཕེབས་པ་གཞིར་བཟུང་གིས་ང་ཚོས་ད་འདས་པའི་ལོ་ཅིག་བཞི་ལྔ་ཅིག་གོང་ནས་ང་ཚོ་བསམ་བློ་གསར་པ་ཅིག་ག་རེ་འཁོར་ཡོད་རེད་ཟེར་ན། ད་ད་ལྟ་བཀའ་ཤག་གི་5 དང་50ཟེར་ཡ་གི་འཆར་སྣང་ཅིག་ཡོད་རེད། ལགས། 5 དང་50གི་འཆར་སྣང་དེ་ད་གཞིར་བཟུང་གིས་མ་འོངས་པ་ལ་ཡང་ང་རང་ཚོ་སླར་ཡང་ཨ་ནི་གནས་སྟངས་ཅིག་གི་དབང་གིས་རྒྱ་གར་ནང་ལ་ཡང་ལོ་40 50ཐེབས་དགོས་ཡ་གི་གནས་བབ་ཅིག་ཆགས་པ་ཡིན་ན། ད་བསྡད་ས་དེ་ད་ལྟ་ས་ཆ་གང་རྒྱ་གར་གཞུང་གིས་བཀའ་དྲིན་གནང་བཞག་པ་དེ་ལྷག་ག་ཅིག་ང་ཚོ་ས་རག་ཡ་གི་དཀའ་ཡོད་མ་རེད། དཀའ་ལས་ཁག་པོ་རེད། སོང་ཙང་ད་ས་དེ་ང་ཚོ་གི་སྲ་བརྟན་བཟོ་ཡ་གི་འབད་བརྩོན་དང་མ་སོང་ཤུགས་ཆེ་ཤོས་ཤིག་དེ་བྱེད་ཀྱི་ཡོད་རེད། ད་གཞིས་ཆགས་དཔེར་ན་ལྷོ་ཕྱོགས་གཞིས་ཆགས་ལྟ་བུ་ཆ་བཞག་པ་ཡིན་ན། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལ་ཡང་ས་ཆ་ཨེ་ཀར་15000ཕལ་ཆེར་700ཙམ་ཡོད་རེད། ད་དེའི་ནང་ལ་ཡང་ཞིང་ཁ་འདེབས་ལས་བྱེད་མཁན་དེ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། ས་མང་ང་དེ་ད་སྟོང་པ་ལྷག་ཡོད་འདུག་ད་དེ་སྟོང་པ་མ་ལྷག་ཡ་དོན་དག་ལ་ཡང་དེ་ཚོ་ལ་ཡང་འབྲས་བུ་ཡོད་པའི་གི་ཤིང་ནགས་འདེབས་འཛུགས་བྱེད་ཡ། དེ་དང་དེ་འབྲེལ་བའི་གི་ད་ཡང་ཤིང་ནགས་རང་འདེབས་འཛུགས་བྱེད་བཞིན་ལོ་བཞི་ལྔ་ཙམ་ནས་ཤིང་ནགས་ཁོ་གཅོད་འབྲེག་བྱེད་བཞིན་ནས་བཙོང་ཡག་གི་ཡང་ཐབས་ལམ་ཅིག་བཏོན་པ་རེད། རེད་དེ། ད་ལྟ་ད་ས་ཞིང་དེ་ཚོ་ཅིག་བརྟན་པོ་ཡོང་བ་དེ་འདྲ་ཞིག་སོང་ཙང་། དེ་ཡིན་དུས་སྒང་ལ་ད་ད་ལྟ་བོད་མིའི་གཞིས་ཆགས་ཀྱི་ས་ཞིང་ཅིག་ཡོད་རེད། དེ་ཚོ་གནས་སྟངས་ག་འདྲ་ཞིག་གི་འོག་ན་རེད། མི་བོད་པ་དེ་ཚོ་བདག་གི་ཡོད་རེད། ཡང་ན་བོད་མིའི་སྒྲིག་འཛུགས་ལ་བདག་གི་ཡོད་རེད། དེ་གི་ཅིག་ག་འདྲ་ཡོད་རེད་དེ། རེད། ས་ཆ་དེ་སྤྱིར་བཏང་ད་བོད་པའི་གཞིས་ཆགས་ཁག་ད་ལྟ་འདི་གི་40 50ཡོད་བསྡད་པའི་ནང་ནས་ཡང་ས་ཆ་དེ་རིམ་པ་མ་འདྲ་གསུམ་ཡོད་རེད། དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་བྱས། གཅིག་དབུས་ཀྱི་བྱང་ཕྱོགས་ཀྱི་གཞིས་ཆགས་ཁག་གསུམ། བྱང་ཤར་ཁུལ་གྱི་གཞིས་ཆགས་བཞི། ད་དེ་ཚོ་གི་ས་ཆ་བརྩིས་བཞག་པ་ཡིན་ན་ཚང་མ་ས་བདག་པོ་དེ་མངའ་སྡེ་གཞུང་བྱས། མངའ་སྡེ་གཞུང་གིས་ང་རང་ཚོ་བཙན་བྱོལ་བོད་མི་ད་རྒྱ་གར་ནང་ལ་ཡ་ཇི་སྲིད་ནམ་གནས་བར་དུ་ཡ་ཆ་ཚང་ད་བེད་སྤྱོད་བཏང་ཡ་ཆེད་དུ་གཡར་བཞག་པའི་གི་ས་ཆ་ཆགས་བསྡད་ཡོད་རེད། ས་ཆ་རིགས་གཅིག་ད་ལྟ་ད་ཚོགས་པའི་གི་སོ་སོའི་གི་མིང་ཐོག་ནས་ཁྲིམས་ཀྱི་འོག་ལ་ཡ་དེབ་སྐྱེལ་བྱས། ཁྲིམས་ཀྱི་འོག་ལ་ཡ་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པ་ཐོག་མིང་ཐོག་ནས་ཡ་ཐད་ཀར་དངུལ་སྤྲད་བྱས་ནས་ཉོས་བཞག་པའི་གི་ས་ཆ་རིགས་གཅིག་ཡོད་རེད། དཔེར་ན་ད་སྦིར་དང་སྤོན་ཊ་ཧི་མ་ཅལ་གི་ཚ་ཅིག་མང་ང་དེ་ས་ཆ་དེ་ཉོས་བཞག་པའི་ས་ཆ་རེད་དེ། དེ་ཚོའི་ཐོག་ལ་ཡང་མ་འོངས་པ་ལ་ཁྲིམས་དང་ཅིག་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་བསྟན་འཛིན་སྒང་ད་ལྟ་འབུམ་སྡེ་ལ་ཁུལ་གྱི་ས་ཆ་ཆ་བཞག་པ་ཡིན་ན། ཡ་གིའི་ཡུལ་མི་ཚོ་གི་ས་ཆ་ཨེ་ཀར་2000ཙམ་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་ཡ་ཕུལ་བཞག་པའི་ས་ཆ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཁོའི་ནང་ལ་རིམ་པ་མ་འདྲ་གསུམ་ཡོད་རེད། ད་དེའི་ནང་ནས་ཡར་ཕུལ་བཞག་པའི་ས་ཆ་དང་ཉོས་བཞག་པའི་ས་ཆའི་ཐོག་ལ་ཁྲིམས་ཀྱི་དཀའ་ངལ་འཕྲད་ཡ་ཡོད་མ་རེད་དེ། ས་ཆ་བོགས་མའི་སྒང་ལ་གནང་བཞག་པ་དེ་ཚོའི་རིགས་དེ་ད་ལོ་ཕལ་ཆེར་50 60ཁ་གཏད་འགྲོ་གི་ཡོད་རེད་དེ། ཁྲིམས་མཐུན་གྱི་ཡིག་ཆ་སྤུས་དག་པ་ཅིག་རྩ་བ་རང་ནས་དེ་སྔ་བཟོ་ཐུབ་མི་འདུག་ཨ། རེད་རེད་རེད། སོང་ཙང་ད་མ་འོངས་པ་ལ་བཀའ་ཤག་5 དང་50འི་འཆར་སྣང་གཞིར་བཟུང་གི་མ་འོངས་པ་ལོ་50རྒྱ་གར་ནང་ལ་གནས་དགོས་ཡ་གི་གནས་བབ་ཆགས་པ་ཡིན་ན། ས་དེ་སྔོན་ལ་སྲ་བརྟན་བཟོ་མ་ཐུབ་ན་འགྲིག་གི་མི་འདུག་ད་དེ་ཡོང་ཡ་ལ་ཡང་ད་མངའ་སྡེ་གཞུང་ལ་ཡ་ཞུ་གཏུག་སྔ་ཕྱི་བྱེད་བཞིན། ད་རྒྱ་གར་གཞུང་གི་ད་ལྟ་རྒྱ་གར་དབུས་གཞུང་རང་གི་སྲིད་བྱུས་ཉིད་བོད་པའི་སྒང་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་གི་སྲིད་བྱུས་2014ཟེར་ཡ་དེ་ད་གཏན་འབེབས་བྱས་ཡོད་རེད། ལགས། ད་སྲིད་བྱུས་དེའི་ནང་གསེས་ལ་ཡ་ད་མར་ཏོག་ཙམ་ཕྱིན་པ་ཡིན་ན། མ་འོངས་ང་ཚོ་ལོ་50ཙམ་རྒྱ་གར་ནང་ལ་གནས་དགོས་ཡ་ཆགས་པ་ཡིན་ནའི། ད་དེ་སྲིད་བྱུས་ནང་ལ་ཡ་ཨ་ནི་ཡུལ་མི་ཚོ་ལ་ཡ་ཐོབ་ཐང་ག་རེ་རག་གི་ཡོད་པ་སྐོར་གཞིར་བཟུང་ཅིག་བོད་མི་ལ་སྤྲད་ཡ་གི་ཆ་རྐྱེན་ཅིག་དེའི་ནང་ལ་བསྐྲུན་བཞིན་ཡོད་རེད། ལགས་སོ། ད་ད་ལྟ་ཅིག་བོད་མི་མང་པོ་ཅིག་གཞིས་ཆགས་ནས་མ་བསྡད་ལ་ཕར་ས་གནས་གཞན་པ་ལ་འགྲོ་དུས་སྒང་ལ་རང་བཞིན་གྱི་ད་མི་ཉུང་རུ་འགྲོ་གི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཁ་ཤས་ཅིག་རྦད་དེ་བོད་པ་དེ་ཚོ་གི་སོ་སོ་གི་ས་ཆ་བདག་གཉེར་མི་ཚང་གི་མི་གཅིག་ར་མེད་ཡ་དེ་འདྲའི་གི་ས་ཆ་ར་ལྷག་བསྡད་ཡོད་ས་རེད་བ། དེ་ཚོ་ག་རེ་བྱེད་ཀྱི་ཡོད་རེད། དེ་ཚོ་སྤྱིར་བཏང་དེ་རེད། ད་ཡང་ས་ཁང་ཁོ་རང་ལ་ཡ་གཞིས་ཆགས་ཀྱི་ས་ཁང་གི་བདག་དབང་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཅིག་ཡོད་རེད། སྒྲིག་གཞི་དེ་ད་གྲོས་ཚོགས་ནས་ཅིག་བགྲོ་གླེང་རིམ་པ་གནང་བྱས་བྱས་ནས་མཐའ་མའི་གཏན་ལ་ཕབ་བཞག་པའི་གི་ད་སྒྲིག་གཞི་གཅིག་ཆགས། ས་ཁང་སྒྲིག་གཞི་ཟེར་གཅིག་ཡོད་རེད། ད་ཁོའི་ནང་གསེས་བྱས་པ་ཡིན་ན་ནང་མི་ཆ་ཚང་མེད་པ་བྱས་རྩ་སྟོང་ཕྱིན་པ་ཡིན་ན་དེ་ས་ཁང་པ་དེ་ཆ་ཚང་གཞུང་ལ་ཡར་ཕུལ་དགོས་ཀྱི་ཡོད་རེད། ཕུལ་དགོས་ཀྱི་ཡོད་རེད། ད་ཁོ་རང་ས་ཁང་སྒྲིག་གཞི་ནང་ལ་བྱས་པ་ཡིན་ན་ས་ཡར་ཕུལ་བཞག་པའི་གི་ས་ཁང་དེ་མངའ་ཁང་འདབས་འབྲེལ་གྱི་གཞིས་ཆགས་ཁོ་རང་རང་ནང་ལ་ཡ་གསར་པ་ཡ་ད་སྐྱེས་བཞག་པའི་ས་སྐྱེས་བྱུང་བཞག་པའི་གི་ གཞིས་ཁང་མེད་དེ་ངས་དེ་ཚོ་ལ་ཡ་རྒན་རིམ་ཅིག་བྱས་ནས་མར་བགོ་སྤྲོད་བྱེད་ཡག་གི་དེ་གཅིག་ཡོད་རེད། ལགས་སོ། ད་རྩ་བ་རང་ནས་མེད་པ་དཔེར་ན་ཕྱི་རྒྱལ་ལ་ཐོན་པ་ནང་མི་འདས་གྲོངས་ཕྱིན་པ་རྩ་སྟོང་ཕྱིན་བཞག་པའི་གི་ད་སྤྲོད་ཡུལ་གང་ཡང་མེད་བསྡད་པའི་ས་ཆ་དེ་ཚོའི་རིགས་དེ་ས་གནས་འགོ་འཛིན་གྱིས་ཡར་རྩིས་ལེན། འདི་ཚོའི་རིགས་དེ་ད་བོད་མི་ནང་ཁུལ་ལ་ཡར་སུ་ལ་སྤྲད་དགོས་ཀྱི་འདུག་ད་དེ་ནང་སྲིད་ལས་ཁུངས་ཀྱི་ད་ལྟ་དགོངས་པ་བཞེས་ད་གནད་འགག་ཆེ་ཤོས་ཤིག་ག་རེ་ཆགས་འདུག་ད་བོད་ནས་ཚུར་ 80 70 80 ནང་ལ་ཕེབས་བསྡད་མཁན་མང་པོ་བྱས། རིགས་གཅིག་ནི་ད་སོ་སོའི་ངོས་ནས་དྲང་གནས་དཀའ་ལས་བརྒྱབ་བྱས་བྱས་ནས་འཚོ་བ་དཔེ་མ་སྲིད་ཡག་པོ་སྐྱེལ་བྱེད་ཙམ་མ་ཡིན་པའི་གི་ཨ་ནི་བོད་མི་གཞན་ལ་ཡང་རོགས་པ་བྱེད་ཐུབ་མཁན་མང་ཉུང་ཅིག་ཡོད་རེད། རེད། ངའི་དྲི་བ་དེ་ད་ག་རང་ཡིན། ད་བོད་ནས་80 དང་ 90 ནང་མང་པོ་ཞེ་པོ་ཞིག་ཕོན་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ད་ཁོ་རང་ཚོ་ལ་ཅིག་གཞིས་ཆགས་ཀྱི་ས་ཆ་ཟེར་དེ་འདྲའི་ཅིག་ད་ཤུགས་ཆེན་པོ་ཅིག་བྱུང་ཡོད་པ་མ་རེད་བ། ཉེ་ཆར་ཡིན་ན་ཅིག་སྦེ་རི་དུ་བ་ནས་ཁང་པ་བརྒྱབ་པ་རེད་ཟེར་ནས་ཚུར་ན་མཐོང་ཤག་ཨ་ནི་བོད་ནས་ཅིག་གསར་པ་ཡོང་མཁན་དེ་ཚོ་ལ་ནི་གཞིས་ཆགས་དེ་ཚོའི་ནང་ཅིག་བགོ་འགྲེམས་བྱེད་ཡ་དེ་འདྲའི་བྱེད་ཐུབ་ཀྱི་མ་རེད། ཁོ་རང་ཚོ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ལགས་རེད། ད་དེ་ང་ཚོས་ད་ལྟ་ལས་གཞི་འདི་ད་ལྟ་འགྲོ་བཞིན་པའི་སྒང་ལ་རེད། ལགས། ད་རེས་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ཡར་མཇལ་ཁ་བཅར་བའི་སྒང་ལ་ཡ་ང་ཚོ་ས་གནས་འགོ་འཛིན་གྱི་ཉི་མ་བཞིའི་རིང་ལ་ཡ་ཚོགས་འདུ་ཚོགས་ཡག་གི་དོན་ཚན་འདི་སྐོར་ལ་ཡ་འདུག་བཀའ་བསྡུར་གནང་ཡ་ཡིན་ཞེས་བྱས་ནས་ཡ་སྙན་སེང་ཞུ་རྒྱུ་བྱུང་། དེའི་ནང་ནས་ད་ད་ལྟ་གཞིས་ཆགས་ནང་ལ་ཡ་མི་ནང་མི་ཆ་ཚང་རྩ་སྟོང་ཕྱིན་ས་ཁང་ལྷག་བསྡད་པ་དེ་ཚོའི་རིགས་དེ་ད་ལྟ་ང་ཚོ་ཡར་བསྡུ་ཡག་གི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡར་བསྡུས་བྱས་ནས་དམིགས་ཡུལ་དེ་ང་ཚོ་སུ་ལ་བྱེད་དགོས་རེད་ཟེར་ན། ད་ས་མེད་སར་ས་ཉོས། ཁང་པ་མེད་སར་ཁང་པ་རྒྱབ་བྱེད་ཡག་གི་ད་རོགས་རམ་བྱེད་ཡག་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་ད་དེ་མ་དགོས་པ་བྱས་བྱས་ནས་གཞིས་ཆགས་ནང་ལ་ཡང་ས་ཁང་པ་སྟོང་པ་ཡོད་བསྡད་ས་དེ་ཚོའི་ཐོག་ལ་ཡང་ང་རང་ཚོས་གི་ཅིག་བདག་པོ་དང་མ་སོང་རྒྱབ། བོད་ཚོ་ཕེབས་བསྡད་མཁན་འགྲོ་ས་སྡོད་ས་མེད་བསྡད་མཁན་དེ་ཚོའི་རིགས་དེ་ད་ས་སྟོང་པ་ག་བ་རེད། གཞིས་ཆགས་ག་བ་ག་བ་ཕེབས་ཀྱིན་པས་བདག་པོ་དང་མ་སོང་བྱེད་བཞིན་ཆ་ཚང་ཁོ་རང་ཚོ་དེའི་ཁོངས་ལ་གཞིས་ཆགས་ནང་ལ་ད་མི་ཉུང་དྲགས་ཀྱི་འདུག་ཟེར་ཡ་དང་ཁོ་དཀའ་ངལ་མང་པོ་བྱུང་གི་ཡོད་རེད། གཞིས་ཆགས་ནང་ལ་ཡང་ད་ཁ་འཐོར་འགྲོ་ཡ་དེ་ཚོའི་རིགས་དེ་རྐྱེན་ད་ཁོ་རྒྱུ་རྐྱེན་མང་པོ་ཡོད་རེད། ད་ཅིག་ལོ་གཞོན་པའི་སྤྱི་ཁོག་གི་གནས་སྟངས་ག་ཆགས་ཀྱི་མི་འདུག་རྒྱུ་རྐྱེན་གཞན་པ་ཅིག་ག་རེ་ཡོད་ན། སྤྱིར་བཏང་དེ་རེད། ད་ག་ད་གཙོ་ཆེ་ཤོས་དེ་གཞིས་ཆགས་རང་ནང་ལ་ཡང་ལོ་གཞོན་པ་ཚོ་གནས་མ་ཐུབ་ཡ་དེ་གཞིས་ཆགས་རང་གི་ནང་ལ་ཡང་འཛུགས་སྐྲུན་གྱི་ལས་གཞི་སྤུས་དག་པོ་རྒྱ་ཆེན་པོ། ས་ཡོད་བསྡད་པ་དེ་ག་ཚོད་རྒྱ་ཆེན་པོ་རེད། ད་དེ་སྔ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ས་དེ་ཐོག་མར་བོད་པའི་སྒང་ལ་ཡང་གནང་བའི་སྒང་ལ་ཡང་ཆ་རྐྱེན་ཞིག་ག་རེ་ཡོད་རེད་ཟེར་ན། སོ་ནམ་འདེབས་ལས་ཆེད་དུ་སྤྲད་བཞག་པའི་ས་ཆ་དེའི་སྒང་ལ་ཡང་སོ་ནམ་འདེབས་ལས་མ་ཡིན་པའི་ལས་གཞི་གཞན་པ་གང་ཡང་བྱེད་ཆོག་གི་མེད་ཟེར་ཡོད་རེད། སོང་ཙང་ད་བར་ལམ་གཞོན་སྐྱེས་མང་པོ་ཞིག་ས་ཞིང་སྒང་ལ་དོ་སྣང་མེད་པ་ཆགས་ཡོང་དུས་ས་མང་པོ་སྟོང་པ་ལྷག་ཡོང་གི་རེད། སོང་ཙང་དེ་སྟོང་པ་ལྷག་བསྡད་ཡ་དེ་ཚོའི་རིགས་དེ་ད་བེད་མེད་ལ་མ་བཞག་བྱས་བྱས་ནས་ང་ཚོ་རྒྱ་གར་གཞུང་ལ་ཡང་ཞུ་གཏུག་བྱས་ནས་ད་ལྟ་གི་སྲིད་བྱུས་ཁོ་རང་རང་ནང་ལ་ཡང་ད་སོ་ནམ་འདེབས་ལས་མ་ཡིན་པའི་གི་གཞན་གྱི་མི་མང་གི་འཚོ་རྟེན་དང་ཅིག་བོད་པའི་གི་ཆོས་དང་གོམས་གཤིས་ལམ་ལུགས་འཚོ་གོས་ག་འདྲ་ཅིག་ཐོག་ལ་བེད་སྤྱོད་བཏང་པ་ཡིན་ནའི་ད་བཏང་ཆོག་ཡ་གི་ལམ་ལུགས་བཟོས་བཞག་ཡོད་རེད། ལ་བེད་སྤྱོད་བཏང་ཆོག་གི་རེད་ཟེར། བཏང་ཆོག་ཡ་གི་ད་ས་ཆ་དེ་ཚོ་རེད། དེ་ཆ་ཚང་རག་བསྡད་ཡོད་རེད། ད་དེ་ཡིན་དུས་སྒང་ལ་ཡ་ད་ང་ཚོས་ད་ལྟ་དཔེར་ན་གཞིས་ཆགས་ནང་ལ་ཡ་ལོ་གཞོན་སྐྱེས་དེ་འདྲས་མི་10 15 དེ་འདྲའི་གི་རུག་རུག་བཟོས་བྱས་ནས་སོ་ནམ་སྒང་ལ་དབྱིངས་ཡོད་མཁན་དེ་ཚོ་ལ་ཡ་སེམས་ཤུགས་སྤར་ཡ་དོན་དག་ལ་ད་ང་ཚོས་གི་ཅིག་ཞིང་རྨོ་ཡ་གི་ཊེག་ཊར་སྤྲད་ཡ་དང་སྤྲད་ཡ་ཟེར་བ་རེད། ཉོ་ཡ་གི་རིན་པ་དངུལ་དེ་ཚོ་མཐུན་འགྱུར་བྱེད་ཡ། སོན་དང་ལུད་དང་ཆུ་འཐེན་ཡ་དང་ཅིག་དེ་ཚོ་རིགས་དེ་ད་ཆ་ཚང་ང་ཚོ་མཐུན་རྐྱེན་སྦྱར་བྱས་བྱས་ནས་དེ་འདྲ་གང་མང་མང་ཅིག་ད་གཞིས་ཆགས་ནང་ལ་ཡ་སྐྱེད་སྲིང་ཡོང་ཡ་ལ་ཡ་ང་ཚོ་དགོངས་པ་གཅིག་བཞེས་བསྡད་ཡོད། ད་གཉིས་པ་ཅིག་ད་སློབ་གྲྭ་བའི་ཆ་ཚང་ང་ད་ཡང་དཀའ་ངལ་སོ་སོ་ནང་གི་དཀའ་ངལ་རེད། ཕ་མའི་གནས་སྟངས་མང་པོ་ཅིག་ཐོག་ནས་སློབ་གྲྭ་ཆ་ཚང་ཁུངས་འཁྱེར་མ་ཐུབ་པ་བྱས། དེ་འདྲའི་ཡང་གཞོན་སྐྱེས་བར་འདིང་ལྷག་དེ་ངས་མང་པོ་ཡོད་པ་ཡིན་དུས་ད་དེ་ཚོའི་ཐོག་ལ་ང་ཚོ་གི་ཡང་འཚོ་བ་སྐྱེལ་ཡག་གི་ལས་རིགས་འདྲ་མ་འདྲ་སྒང་ལ་ཡང་སྦྱོང་བརྡར་ཁྲིད་ཡོད་རེད། ཆ་ཚང་བས་ཟླ་བ་རེ་རེ་སྒང་ལ་སྟོང་ཕྲག་དྲུག་བདུན་དེ་འདྲ་གི་སྤུ་གུ་རེ་རེ་སྒང་ལ་འགྲོ་སོང་བཏང་། ད་དེ་འགྲོ་སོང་བཏང་ཚར་བའི་གི་སློབ་སྦྱོང་དེ་སྤྲད་ཚར་བའི་རྗེས་ལ་ཡང་ད་ཁོ་རང་ཚོ་ཡང་མི་གཉིས་གསུམ་དེ་འདྲ་དཔེར་ན་སྐྲ་བཟོ་གི་ལས་རིགས་སྦྱོང་བརྡར་བྱེད་ཀྱི་ཡོད་ན་འདྲ། མཛེས་བཟོ་ད་དེང་སང་ཅིག་དར་སྲོལ་ཆེན་པོ་ཡིན་དུས་ཨ་ནི་གཟུགས་པོ་ལ་ཡང་སྣུམ་འབྱུག་གི་ཅིག་ཁོ་བཟོ་ཡ་ད་དེ་འདྲ་གི་ལས་རིགས་མང་པོ་སྦྱོང་བརྡར་སྤྲད་ཡོད། དེ་ཚར་བའི་རྗེས་ལ་ཡང་ཁོ་ཚོ་ལ་ཡང་ང་ཚོ་མ་རྩ་དང་མ་སོང་ན་ཚོང་རྒྱག་ག་ལ་ཡང་འབུམ་གཉིས་གསུམ་བཞི་ལྔ་དེ་འདྲ་ལས་ཅིག་བྱས་ནས་ཕར། ཨ་ནི་ད་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་ཁང་ལ་ལྟ་རྟོག་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ཁང་ལ་ད་ལྟ་ཡིན་ན་བོད་པ་ད་ཉམ་ཐག་གང་ལ་གང་འཚམ་ཅིག་ཡོད་པ་རེད་བ། ད་ཉམ་ཐག་དེ་ཚོ་ལ་ཅིག་རོགས་པ་བྱེད་ཡ་གི་ལས་འཆར་ཅིག་ཡོད་ས་རེད། ཉམ་ཐག་ཟེར་ཡ་དེ་ཚད་གཞི་ག་འདྲ་ཅིག་ལ་འཛིན་གྱི་ཡོད་རེད། ད་ཉམ་ཐག་སྤྱིར་བཏང་ང་ཚོ་ཅིག་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ལྟ་ཡོང་པ་ཡིན་ན། ཉམ་ཐག་ཧ་ལམ་ ཡོང་མ་ཤེས་པའི་བཟོ་ལྟ་ཅིག་ཆགས་ཀྱི་འདུག་ད་འདི་དཔེ་མཚོན་དུ་ངས་ག་རེ་ཞུས་པ་རེད་ཟེར་ན། ད་བར་ལམ་ཅིག་གི་ནང་སྲིད་ཤེས་རིག་འཕྲོད་བསྟེན་གསུམ་ད་མི་མང་གི་ཐད་ཀར་འབྲེལ་བ་ཡོད་བསྡད་པའི་ལས་ཁུངས་འདི་འདི་གསུམ་ཆགས་བྱས་བསྡད་ཀྱི་ཡོད་པ་ཡིན་དུས། འདི་གསུམ་གྱི་ཐོག་ནས་ཡང་བར་ལམ་ཚོགས་ཆུང་བཙུགས་བྱས་ནས་ཉམ་ཐག་ཞིབ་འཇུག་བྱེད་ཡག་གི་ད་བར་ལམ་ལས་གཞི་ཅིག་འདུག་སེ་འགོ་ཚུགས་པ་རེད། ཅེས་བྱས་ནས་ད་དུས་ཡུན་གང་ལ་གང་འཚམ་ཡུན་རིང་པོ་འགྲོ་གི་ཡོད་རེད་ཉམ་ཐག་གི། ད་ན་ནིང་ཕལ་ཆེར་ལོ་གཉིས་ཙམ་གཅིག་དང་ཕྱེད་ཀ་ཙམ་ཞིག་གོང་ལ་ཡ། བཀའ་ཤག་གི་ད་ཕལ་ཆེར་སྐབས་15་རེད། སྐབས་15འི་སྒང་ལ་ཡ། འདི་ལ་ཡ་བསྐྱར་ཞིབ་དང་མ་སོང་བྱེད་ཡག་གི་ཡང་ཚོགས་ཆུང་གཅིག་བཙུགས་གནང་བ་རེད། བསྐྱར་ཞིབ་བྱེད་མཁན་གྱི་ཚོགས་ཆུང་དེ་ཚོའི་ནང་ལ་ད་ང་ཚོའི་ཅིག་བཀའ་ཟུར་ཡོད་རེད། གཞུང་ཞབས་ཀྱི་ཅིག་དེ་མིན་ན་ད་མཛད་གཙོ་རྣམ་པ་དྲག་ག་དེ་འདྲའི་གང་ལ་གང་འཚམ་དེའི་ཚོགས་ཆུང་དེ་ནང་ལ་ཡོད་རེད། ད་ཁོ་རང་ཚོས་བསྐྱར་ཞིབ་གནང་ཡོད་པའི་གི་མཐའ་མའི་གི་སྙན་ཐོ་དེ་ནང་ལ་ག་རེ་ཐོན་ཡོད་རེད་ཟེར་ན། ད་འཛམ་བུ་གླིང་གི་ནང་ལ་ཡ་བོད་པའི་གི་སྐྱབས་བཅོལ་གྱི་གནས་བབ་ཅིག་ང་ཚོ་གི་ཡོད་རེད་དེ། གང་ལྟར་ང་རང་ཚོའི་གི་མི་ལ་ཡ་ང་རང་ཚོས་ལྟ་སྐྱོང་བྱས་ཏེ་ཧ་ལས་པའི་ཚད་མཐོ་པོ་རེད་ཤག་དཔེར་ན་ད་ཨ་རི་ལྟ་བུ་འདྲ་ཆ་བཞག་པ་ཡིན་ན་ཉི་མ་གཅིག་ལ་ཡ་ཌོ་ལར་1་གི་ཡོང་འབབ་མ་གཏོགས་ད་ཟ་རྒྱུ་མེད་དེ་ངས་ད་ཉམ་ཐག་ནང་ལ་ཡ་ཁོ་རང་བཞིན་བརྩི་ཡ་ཆགས་བསྡད་ཀྱི་ཡོད་རེད། ད་ཨ་རི་གི་དཔེར་ན་ཉམ་ཐག་གི་གནས་བབ་ཅིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་ལ་ལྟ་ཡ་ཡོང་པ་ཡིན་ན། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་རི་གཅིག་གི་ཌོ་ལར་20་30་གི་ཉི་མ་རེ་རེ་འགྲོ་སོང་གཏང་རྒྱུ་མེད་མཁན་ཧ་ལམ་ཉམ་ཐག་ཡོད་གི་མ་རེད་བསམ་བསམ་འདྲ་ཅིག་ཡིན་དུས་སྒང་ལ་ཡ་ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ང་ཚོ་གཟིགས་སྐྱོང་གནང་བསྡད་ཡག་གི་ཉམ་ཐག་གི་ཚད་གཞི་དེ་ཟིན་ན་ད་ཁོ་ཆ་རྐྱེན་མང་པོ་ཞིག་བསྐྲུན་ཡོད་རེད། རྒྱ་གར་གྱི་ད་དཔེར་ན་ཉམ་ཐག་ཚད་གཞི་དེ་ག་འདྲ་ཞིག་ཟིན་གྱི་ཡོད་རེད། དཔེར་ན་ད་ཟེར་གྱི་ཡོད་རེད། སྔོན་མ་ད་བར་ཡིན་ན་ང་ཚོ་གྲང་གློག་དང་ཅིག་དེ་འདྲ་ཡོད་པ་ཡིན་ན་ད་དེ་ཨ་ནི་འབྱོར་ལྡན་གྱི་གྲས་ལ་ཡ་བརྩི་ཡག་གི་ཆགས་བསྡད་ཡོད་རེད་དེ། ད་ཡར་ཐོན་གྱི་ལུང་པའི་ནང་ལ་ཡ་གྲང་གློག་དང་སྣུམ་འཁོར་ཟེར་མོ་ཊ་ཟེར་ཡ་དེ་ཚོ་རེད་དེ། ཁོ་དགོས་མཁོ་རང་ལ་ཡ་ཆགས་བསྡད་ཡོད་རེད་མ་གཏོགས་ཁོ་རྒྱས་སྤྲོས་ཀྱི་ཅིག་དེ་མེད་དེ། ལུང་པ་ཁོ་རང་གི་གནས་སྟངས་དེ་ཡིན་པ་ཡིན་དུས་ཚད་གཞི་དེ་གང་ལ་གང་འཚམ་གཏན་འབེབས་བཟོས་ཡོད་རེད། ལགས་སོ། ད་ཁོ་ཚད་གཞི་ཁོའི་ནང་ལ་ཚུད་བསྡད་པའི་རིགས་དེ་ད་ལགས་སོ། གཟིགས་སྐྱོང་གནང་བསྡད་ཡོད་རེད། ནང་སྲིད་བཀའ་བློན་མཆོག་ད་བཀའ་བློན་མ་བྱས་སྔོན་མ་ཡིན་ན་ནང་སྲིད་ལས་ཁུངས་ནས་རྒྱུན་རིང་པོ་ཕྱག་ལས་གནང་རེད། ད་ཅིག་གཞིས་ཆགས་ཁག་ལ་རྒྱུས་མངའ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དངོས་གནས་ད་བོད་པ་གི་གཞིས་ཆགས་ཁག་ལ་དཀའ་ངལ་ཆེ་ཤོས་ག་རེ་མཐོང་གི་ཡོད་ན། ད་དཀའ་ངལ་ད་ལྟ་དེ་རེད། ད་ལྷོ་ཕྱོགས་གཞིས་ཆགས་ལྟ་བུར་ཆ་བཞག་པ་ཡིན་ན་ད་ལྟ་ཞིང་ཁའི་ཐོག་ལ་ཞེ་པོ་ཤུགས་ཆེན་པོ་ཚད་དང་ལྡན་པའི་གི་ཅིག་རྒྱ་ཆེན་པོ་དང་ཅིག་ལས་དགོས་བསམ་བསམ་ཡོད་ན་ད་ཆུ་གི་དཀའ་ངལ་འཕྲད་ཡོང་གི་རེད། ཆུ་དེ་དཀའ་ངལ་དཔེ་ཆེན་པོ་རེད། ད་མ་འོངས་ལོ་5་10་གི་མཚམས་ལ་ཡ་ད་དེ་ཚོ་གི་ཆུ་གི་གཞིས་ཆགས་ཀྱི་སྔོན་མ་ལོ་50འི་གོང་ལ་ཡ་ད་ཕིཊ་100་ཙམ་མར་བྲུས་ཡོང་པ་ཡིན་ན་ཆུ་ས་འོག་ནས་ཆུ་དཔེ་ད་འབོལ་འབོལ་ལྷུག་ལྷུག་ཐོན་ཡོང་གི་རེད། ད་མི་མང་གི་འཐུང་ཆུ་ཚང་མ་མང་ང་ས་འོག་ཆུ་རང་རེད་མ་གཏོགས་ཞིག་ཏོ་རེད། འདི་རྒྱུ་ནས་མ་ད་ད་སང་ལྟ་ཡོང་དུས་ང་ལ་ཕིཊ་400་500་མར་བྲུས་བཞག་པ་ཡིན་ནའི་ཆུ་ཐོན་ཐུབ་ཡ་མེད་པ། དེ་ཐོན་པ་ཁོ་ཡ་ནི་ཡུན་རིང་པོ་བརྟན་མ་ཐུབ་ཡ། དེ་འདྲའི་ཆགས་ཡོང་དུས་སྒང་ལ་ད་ཆུ་དཔེར་ན་རི་དང་དེ་འདྲའི་ཡིན་པ་ཡིན་ན་ཁོ་རྒྱུག་ཆུ་དང་གཅིག་ཡོང་གི་རེད་དེ། དེ་འདྲའི་གི་ཆ་རྐྱེན་མེད་བསྡད་པ། ཅེས་དེ་འདྲའི་མ་འོངས་པ་ལ་ཡང་ཏན་ཏན་ཆུའི་གི་དཀའ་ངལ་དེ་འཕྲད་ཡག་གི་གནས་སྟངས་ཅིག་རང་བཞིན་ང་ཚོ་མཐོང་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོ་སངས་ཡག་གི་དོན་དག་ལ་ཡང་ད་ལྟ་དངུལ་རྩིས་རང་ནས་ཡང་ལས་གཞི་འདྲ་གསར་པ་ཁ་ཤས་ལས་རྒྱུ་འདུག་ད་ཡང་མཁས་དབང་དེ་འདྲ་ཡང་གདན་འདྲེན་ཞུས་བྱས་ནས་དེ་ཚོའི་ཐོག་ལ་ཐབས་ལམ་ག་རེ་འཚོལ་རྒྱུ་ཡོད་རེད། དེ་འདྲ་ང་ཚོ་ད་ལྟ་ལས་ཀ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ད་ངའི་དྲི་བ་མཐའ་མ་དེ་ཡིན། ད་གི་བཀའ་ཤག་འདིའི་ངོས་ནས་ཡིན་ན་5་དང་50་ཟེར་ནས་ལས་འཆར་ཅིག་སྤེལ་བཞིན་ཡོད་རེད། ད་5་དེ་ཡིན་ན་ལོ་5་གི་ནང་དོན་དག་འགྲུབ་ཡ་ཞིག་དང་50་ཡིན་ན་ལོ་50། ཨ་ནི་ད་ལྟ་ཉམས་མྱོང་གི་ཐད་ན་ལོ་5་གི་ནང་ཅིག་དོན་དག་ཅིག་འགྲུབ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད་ན། ད་གང་ལ་གང་འཚམ་དཔེར་ན་ང་ཚོ་ནང་སྲིད་ལས་ཁུངས་སོགས་དང་ཆ་བཞག་པ་ཡིན་ན། ད་ད་ལྟ་དེ་རེད། ངས་ད་གིན་གོང་དུ་ཞུས། ང་ཚོས་ད་ལྟ་ད་བོད་ནས་ཚུར་ཕེབས་བཞག་པ་དང་གཞིས་ཆགས་རག་མ་བྱུང་ཅིག་ཟེར་མཁན་ཐོ་ད་ལྟ་ནང་སྲིད་ལས་ཁུངས་ལ་ཡང་འབྱོར་བཞག་པའི་ཐོ་འདི་ཁྱིམ་ཚང་1300་ཙམ་ཞིག་འདུག་ད་1300་དེ་ཆ་ཚང་ང་ཚོས་མར་ཞིབ་འཇུག་དང་མ་སོང་བསྐྱར་དུ་གཅིག་བྱས་ནས་མི་རེ་རེ་གིས་ལྡི་ལི་ནས་ཡར་ཐོ་ཞིག་བརྒྱབ། ལྡེ་ར་ལྡུན་ཐོ་ཞིག་བརྒྱབ། མི་གཅིག་གིས་ས་ཁུལ་མ་འདྲ་ནས་ཐོ་བརྒྱབ་ཡོང་པ་དེ་འདྲའི་གི་ད་ཉེ་དུས་ཕྱིན་བསྡད་པ་དེ་འདྲ་མང་པོ་ཡོད་ས་རེད། སོང་ཙང་ད་ལྟ་ང་ཚོའི་གི་ཌེ་ཊ་བེ་སི་ཞིག་བཙུགས་བྱས་ཤིང་དེའི་ནང་ལ་ཞིབ་འཇུག་ལས་རིམ་ཅིག་འགྲོ་བསྡད་ཡོད་རེད། ཞིབ་འཇུག་དེ་ཆ་ཚང་བྱས་ཚར་བའི་རྗེས་ལ་ད་1300་ནས་1000་ཆགས་ཀྱི་འདུག་བས། 900་ཆགས་ཀྱི་འདུག་བས། 800་ཆགས་ཀྱི་འདུག་མཐའ་མའི་གཏན་ཞིག་འཁེལ་ཡོང་པའི་གི་ཁྱིམ་ཚང་གང་ཆགས་པ་དེ་ལ་ཡང་ལོ་3་གྱི་ནང་ལ་ཡང་ད་གང་ལྟར་ནང་སྲིད་ལས་ཁུངས་ཐོག་ནས་ཡང་ཅིག་གཞིས་ཆགས་ཀྱི་ཐོབ་ཐང་རག་མ་བྱུང་ཟེར་ཡ་མེད་བསྡད་པ་ཅིག་ འགྲོ་ས་སྡོད་ས་ག་པ་ཡོད་ད་ཚང་གི་བཀའ་ཤག་གི་ཡོང་རྒྱུ་བསྡད་པའི་གི་ད་ལོ་གསུམ་གི་ནང་ལ་ཡ་ང་ཚོས་འབད་བརྩོན་ད་འདི་སྒང་ལ་ཤུགས་རྒྱབ་བསྡད་ཀྱི་ཡོད། ལགས་སོ་ལགས་སོ། ད་དེ་དང་དེ་འབྲེལ་བའི་གི་ད་འདི་ནས་བཟུང་སྟེ་ད་མེད་ས་རྒྱལ་ཡོང་གི་རེད། ཁོ་ཡོང་གི་རེད། ད་ཁོ་གནས་སྟངས་ཅིག་ཆགས་འགྲོ་གི་རེད། སོང་ཙང་དེའི་རིང་ལ་ཡ་ད་དེ་དང་དེ་འབྲེལ་བའི་དཔེར་ན་ཆོས་རིག་ལས་ཁུངས་ཀྱི་ལས་འཆར་དེ་རང་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཆ་བཞག་པ་ནི་ལས་འཆར་ད་ག་རང་། དཔལ་འབྱོར་ལས་ཁུངས་ཆ་བཞག་པ་ནི་ད་ད་ལྟ་དཔེར་ན་དངུལ་ཁང་ལྟ་བུ་ཟེར་ཡག་གི་ལས་འཆར་ཧ་ལས་པའི་ལས་འཆར་རྒྱ་ཆེན་པོ་རེད། སོང་ཙང་ད་བོད་པའི་གི་ད་ལྟའི་གི་ཅིག་སྤྱི་ཚོགས་དེ་བརྒྱ་ཆ་ཧ་ལམ་60་ཙམ་ད་སོ་ཊར་ཚོང་རྒྱབ་བཞིན་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། སོང་ཙང་ད་མ་རྩ་ཡོད་མཁན་ཡོད་རེད། མ་རྩ་མེད་མཁན་མང་པོ་ཡོད་རེད། ད་མ་རྩ་མེད་དེ་ངས་དེ་ཚོའི་རིགས་དེ་ཕྱི་ལོགས་ནས་སྐྱེད་ཀ་གཡར་དགོས་དུས་སྒང་ལ་སྐྱེད་ཀ་ཤུགས་ཆེན་པོ་འགྲོ་དུས་ད་དེ་ཚོའི་རིགས་དེ་འཚོ་བ་ཡག་རུ་བཏང་ཡག་གི་དོན་དག་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་ད་དངུལ་ཁང་ལྟ་བུ་ཟེར་ཡ་ཅིག་སྒོ་ཅིག་ཕྱེ་ཡོད་རེད། ད་ལོ་སོ་ད་ཆ་བཞག་པ་ནི་ཕལ་ཆེར་འབུམ་ཕལ་ཆེར་2000་ཙམ་ཅིག་བུ་ལོན་བཏང་ཡོད་རེད། ལགས་སོ་ལགས། དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ནང་སྲིད་བཀའ་བློན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་། ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ལགས།